འཛིན་གྲྭ་10པ་ཐུག་གི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུ་ཞུ་བ་དང་ཆབས་ཅིག་དེ་རིང་དཔེ་མི་སྲིད་ཀྱི་དུས་ཆེན་རྩ་ཆེན་པོ་ཞེ་པོ་རེད། ས་ག་ཟླ་བའི་དུས་ཆེན་དུས་ཆེན་གསུམ་འཛོམས་ཟེར་ན་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཟླ་བ་དེའི་མིང་ལ་འབུམ་འགྱུར་ཟླ་བ་ཟེར་གྱི་ཡོད་རེད། དགེ་བ་བྱས་ན་དགེ་བ་འབུམ་ཆགས་འགྲོ་གི་ཡིན། སྡིག་པ་བྱས་ན་སྡིག་པ་འབུམ་ཆགས་འགྲོ་གི་ཡིན། ཁྱེད་རང་གིས་དགེ་བ་གཅིག་བྱས་པ་ཡིན་ན། ནམ་རྒྱུན་དགེ་བ་གཅིག་བྱས་པ་ཡིན་ན། དགེ་བ་འབུམ་བསགས་དགོས་པ། དགེ་བ་གཅིག་དེ་ནམ་རྒྱུན་ལས་དེ་རིང་དགེ་བ་གཅིག་བསགས་པ་ཡིན་ན་ཡང་འབྲས་བུ་འབུམ་སྨིན་གྱི་ཡོད་རེད། སྡིག་པ་གཅིག་བསགས་པ་ཡིན་ན་འབྲས་བུ་འབུམ་སྨིན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འབུམ་འགྱུར་ཟླ་བ་ཟེར་ལབ་རེད། དེ་རིང་ངས་སྤྱིར་བཏང་སློབ་ཚན་མེད་པ་བྱས་ནས་ས་ག་ཟླ་བའི་སྐོར་མདོར་ཙམ་ཞུ་གི་ཡིན། དེ་ངེས་པར་དུ་ངེས་པ་གནང་རོགས་གནང་། ས་ག་ཟླ་བ་ཟེར་ཡ་དེ། སྤྱིར་བཏང་ཁོ་རང་ང་ཚོ་བོད་ལ་ཟླ་བ་12ཡོད་པའི་ནང་ནས་ཟླ་བ་གཅིག་གི་མིང་རེད། དཔེར་ན་ཁྱེད་རང་ཚོ་སྔས་མ་འཛིན་གྲྭ་སྔོན་འགྲོ་སྐབས་ལ་སྨོན་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ་ཞིག་སྦྱང་གི་ཡོད་བ། ནག་པ་ཟླ་བ། ས་ག་ཟླ་བ། སྨོན་ཟླ་བ། སྨྱུག་ཟླ་བ། འོ་དབྱུ་གུ་ཟླ་བ། འོ་དེ་ཟླ་བ་12ལ་མིང་རེ་རེ་ཡོད། དཔེར་ན་རྒྱ་གར་ནང་ལ་ཨིན་ཇི་ནང་ཇན་ཝ་རི། ཕེབ་ཝ་རི། མར་ཆི། ཨེབ་རིལ་ཟེར་འདུག་ང་ཚོ་བོད་པ་ལ་ཡོད་རེད་ད། ཟླ་བ་རེ་མིང་རེ་ཡོད་རེད། བྱས་ཙང་བོད་ཟླ་ཟླ་བཞི་པ་གི་མིང་ལ་ས་ག་ཟླ་བ་ཟེར་ལབ་རེད། འོ་ན་དེ་དུ་བོད་ཟླ་བཞི་པ་ས་ག་ཟླ་བ་དེ་ག་རེ་བྱས་ནས་རྩ་ཆེན་པོ་བརྩིས་ཟེར་ལབ་པ་ཡིན་ན། ས་ག་ཟླ་བ་གི་བོད་ཟླ་བཞི་པའི་གི་ཚེས་དམིགས་བསལ་གྱི་བོད་ཟླ་བཞི་པའི་ཚེས་15དེ་སང་ཉིན་མ་དེ་རིང་ཚེས་པ་15དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་ག་དེ་ལ་དུས་ཆེན་གསུམ་འཁེལ་གྱི་ཡོད་རེད་ཟེར་ལབ་རེད། ཟླ་བ་དེ་ནང་ལ་འདུག་བ་དེ་ས་ག་ཟླ་བ་ཞེས་པ་ནི་ཟླ་བ་12ཡོད་པའི་ནང་ནས་གཅིག་གི་མིང་ཡིན། ཟླ་བ་དེ་ག་རེ་བྱས་ནས་རྩ་ཆེར་བརྩི་བཞིན་ཡོད་ཅེ་ན་ཟེར་ན། ཟླ་བ་འདི་ཡི་ནང་ཆེད་ད། ཟླ་བ་འདི་ཡི་ནང་ཆེད་རེད། ཟླ་བ་འདི་ཡི་ནང་ལབ་རེད། ཟླ་བ་འདི་ཡི་ནང་ཆེད་རེད། ཟླ་བ་འདིའི་ནང་ཚེས་ཟླ་མར་དགོང་ཆེད་ཡོད་མ་ཏག་ཏག་རེད། ཟླ་བ་འདིའི་དགོང་ཟླ་བ་འདིའི་ཚེས་15འི་ཉིན་དུས་ཆེན་གསུམ་འཁེལ་གྱི་ཡོད་དེ། དུས་ཆེན་གསུམ་ག་ཚང་ལྷུམས་སུ་ཞུགས་པ་གཅིག་བྱས། སངས་རྒྱས་པ་གཉིས་བྱས། ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། ཡང་ཁ་ཤས་ཀྱིས་དུས་ཆེན་བཞི་ཟེར་གྱི་ཡོད་རེད། བཞི་དེ་ག་རེ་ཟེར་ལབ་པ་ཡིན་ན་ཚེས་8ལ། ཚེས་8ཉིན་མོ་དེ་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་བ་ཟེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན། དཔེར་ན་ང་ཚོ་མི་སྐྱ་ཡིན་པ་ན་རབ་ཏུ་བྱུང་བ་ཟེར་བའི་སྐབས་ལ་གྲྭ་པ་བྱས་དེ་ལ་བཙུན་པ་གྲྭ་པ་སྒྲུབ་ཡ་དེ་ལ་རབ་བྱུང་བྱས་ཏེ་རབ་ཏུ་བྱུང་བ་ཟེར་གྱི་ཡོད་རེད་བ། བྱས་སྤྱིར་བཏང་ཡོངས་གྲགས་དུས་ཆེན་གསུམ་འཛོམས་རེད་ལབ་རེད། ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་འདས་པའི་མཛད་པ་གསུམ་གསུང་གི་ཡོད་རེད་དེ། ཁ་ཤས་ཀྱིས་ཡང་གསུང་སྟངས་དེ་ནི་ཚེས་8ལ་ཚེས་15མ་རེད་ད། བོད་ཟླ་བཞི་པའི་གི་ཚེས་8ཉིན་མོ་དེ་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་བའི་མཛད་པ། དང་པོ་རྒྱལ་སྲས་གཞོན་ནུ་དོན་གྲུབ་རེད་བ། ཡབ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་མ་ལྷ་མཛེས་གཉིས་སྲས་དཔེ་མི་སྲིད་རྒྱལ་པོ་ཆེན་པོ། རྒྱལ་པོ་བཙུན་མོ་ལ་སོགས་པ་དཔེ་མི་སྲིད་བཙུན་མོ་ལ་སོགས་པ་དང་རྒྱུ་ནོར་ཆེན་པོ་ཞེ་པོ་ཡོད་རེད་བ། སྐྱིད་པོ་ཞེ་པོ་ཡོད། དེ་ལ་ཐུགས་མཉེས་པོ་མ་གནང་བ་བྱས་ནས་ནང་ནས་སྔར་མ་སོང་ན་གྲོས་བྱས་ནས་གང་བྱས་ད་རབ་ཏུ་བྱུང་གྲྭ་པ་བྱས་ནས་དང་པོ་དབུ་སྐྲ་ཚང་མ་སྦགས། དབུ་སྐྲ་སྦགས་ནས་དེ་གྲྭ་པ་གནང་། གྲྭ་པ་གནང་ནས་གྲྭ་པ་བསྒྲུབས། དེ་ནས་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་དེ་ནས་སངས་རྒྱས་རེད་བ། འོ་དེ་དེ་ཚོ་དགེ་ལ་བརྟེན་ནས་ད་ལྟ་ཞུ་དགོས་ག་ཟེར་ལབ་པ་ཡིན་ན། དེ་རིང་ཁྱེད་རང་ཚོ་ངེས་པར་དུ་གང་བྱས། དགེ་བའི་ནམ་རྒྱུན་ཁྱེད་རང་ཚོ་ག་ས་འདི་མ་ཎི་ཕྲེང་སྐོར་གཅིག་མ་གཏོགས། ནམ་རྒྱུན་ཁྱེད་རང་ཚོ་མ་ཎི་ཕྲེང་སྐོར་གཅིག་མ་གཏོགས་སྐྱོར་གྱི་མེད་པ་ཡིན་ན་ཡང་། དེའི་དགེ་བ་ལས་དེ་རིང་ཕྲེང་སྐོར་གཅིག་སྐྱོར་བ་ཡིན་ན་འབུམ་དགེ་བ་བསགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བསམ་བློ་ཡག་པོ་དང་དགེ་བ་དཔེར་ན་ཡ་ག་ས་བསམ་བློ་ཡག་པོ་བཏང་ནས་དགེ་བ་ཆུང་ཆུང་བྱས་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད། ཁྱེད་རང་དཔེ་སློང་མོ་བ་གཅིག་ལ་དཔེར་ན་སྒོར་མོ་1་ཀུན་སློང་ཡག་པོ་ཐོག་ནས་སྒོར་མོ་1་བྱིན་པ་ཡིན་པ་ཡིན་ན་ནམ་རྒྱུན་ལས་འབུམ་མང་ཡོད་རེད། དགེ་བ་འབུམ་མང་བསགས་ཀྱི་ཡོད་རེད། སྡིག་པ་བྱས་པ་སྡིག་པ་ད་ག་རང་ད་ཡང་སྡིག་པ་བྱས་པ་ཡིན་ན་སྡིག་པ་གཅིག་བསགས་པ་ཡིན་ན་སྡིག་པ་འབུམ་ཆགས་འགྲོ་གི་རེད། བྱས་ཙང་ཟླ་བ་དེའི་མིང་ལ་ཟླ་བ་ས་ག་ཟླ་བའི་གི་མིང་གཞན་པ་དེ་ལ་ག་རེ་ཟེར། འབུམ་འགྱུར་ཟླ་བ། འ་འ་བ་ཞབས་ཀྱུ་འབུ་མ་འབུམ། འ་འ་ག་ཡ་བཏགས་གྱ་འགྱུ་ར་འབུམ་འགྱུར་ཟླ་བ་ཡང་ཟེར་གྱི་རེད། ག་རེ་འབུམ་འགྱུར་ཟླ་བ་ཟེར་ལབ་པ་ཡིན་ན་ཟླ་བ་དེའི་ནང་ལ་དགེ་བ་བྱས་པ་ཡིན་ན་དགེ་བ་འབུམ་ཆགས་འགྲོ་བས། སྡིག་པ་བྱས་ན་སྡིག་པ་འབུམ་ཆགས་འགྲོ་རྒྱུ་མཚན་ལ་བརྟེན་ནས་འབུམ་འགྱུར་ཟླ་བ་ལབ་པ་རེད་ཟེར་ལབ། ད་གང་དུ་ང་ཚོ་དུས་གསུམ་གསུམ་འཛོམས་ཟེར་ལབ་རེད་བ། དུས་གསུམ་གསུམ་འཛོམས་ཡང་ན་དུས་ཆེན་ཚེས་8ལ་རབ་ཏུ་བྱུང་བའི་མཛད་པ་དེ་ཡང་ཚེས་8ལ་བཤད་པ་ཡིན་ན་དུས་ཆེན་བཞི་འཁེལ་གྱི་ཡོད། ད་ཡོངས་གྲགས་དེ་ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་འདས་པའི་མཛད་པ་གསུམ་པོ་དེ། གསུམ་དེ་གསུང་གི་ཡོད། ད་དེ་ཁུངས་དེ་ཁ་སང་ང་ཚོ་བྱང་ཆེན་པོ་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་བཤེས་སྤྲིང་མཛད་པ་ཡིན་པ། བཤེས་སྤྲིང་མཛད་མཁན་སློབ་དཔོན་ཀླུ་སྒྲུབ་ཡིན་པ། སློབ་དཔོན་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་མ་སོང་ན་སྨོན་ལམ་ཟེར་བའི་བསྟོད་པ་ཟེར་ཕུལ་ཡོད། དེའི་ནང་ནས་ག་རེ་ཡོད་རེད་དེ། ལྷ་རྣམས་དོན་མཛད་དུལ་བའི་དུས་གཟིགས་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ནས། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལྷུམས་ཟེར་དེ་ད་ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ། ལྷུམས་སུ་ཞུགས་པ་མཛད་པ། ལྷུམས་ཟེར་དུས་སྒང་ལ་དཔེར་ན་ང་ཚོ་ཨ་མ་གི་སྤུ་གུ་པུས་མོ་ག་ས་ཨ་མའི་གྲོད་ཁོག་ནང་ལ་སྤུ་གུ་ཆགས་ས་གི་ཡོད་རེད། མ་ད་ཟོམ་ཟེར་གྱི་འདུག་འོ་དེ་སྤུ་གུ་ཆགས་ས་དེ་ལ་དེ་ལྷུམས་སུ་ཞུགས་པ་ད་སྤུ་གུ་ཆགས་ས་གི་ཅིག་ཡོད་རེད། འོ་དེ་ནང་ལ་བྱས་ཙང་ང་ཚོ་སྤུ་གུ་ཆགས་པའི་སྐབས་ལ་དང་པོ་ཨ་མའི་ལྷུམས་ལ་ཨ་མའི་མངལ་ལ་སྐྱེ་དགོས་ཀྱི་ཡོད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཡིན་པ་ཡིན་ཙང་དང་པོ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་བཞུགས་ཡོད་རེད་ལ། ལྷ་ཡུལ། ལྷ་ཡུལ་ལ་བཞུགས་ནས་མི་ཡུལ་ལ་ཕེབས་པའི་གི་དུས་ཚོད་སླེབས་པའི་སྐབས་ལ་ཡུམ་སྒྱུ་མ་ལྷ་མཛེས་ཀྱི་གཉིད་ལམ་ནང་ལ་ག་རེ་བསྟན་པ་ཟེར་ན། གླང་ཆེན་གླང་པོ་ཆེ། གླང་པོ་ཆེ་མཆེ་བ་དྲུག་ལྡན་མཆེ་བ་དྲུག་ཡོད་མཁན་ཅིག་ག་ས་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ང་མ་སོང་ན་འདི། ད་ཁོག་པ་ནང་ལ་འཛུལ་བ་ཅིག་དང་གཉིད་ལམ་རྨིས་པ་རེད་ལ། འོ་དེ་ཁ་སངས་རྒྱས་པ་སྐད་དུ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་དང་པོ་ལྷ་ཡུལ་ལ་བཞུགས་ཡོད་ད་ལྷ་ཡུལ་ལ་མི་ལུས་པ་མི་ཡུལ་ལ་ཕེབས་ནས་ལྷ་མོ་སྒྱུ་འཕྲུལ་མའི་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་ཟེར་ན་སྤུ་གུ་ཆགས་ས་དེ་ནང་ལ་འོ་དེ་ནི་སྤུ་གུ་ཆགས་ས་བུ་སྣོད་ཕྱིར་འོ་དེ་ནང་ལ་ཞུགས་པའི་མཛད་པ་བསྟན་པ་རེད། ལྷ་ལ་ཕེབས་ནས་གླང་ཆེན་དེ་གླང་པོ་ཆེ་ནང་བཞིན་ཕེབས་ནས་རིགས་ལ་གཟིགས་ནས་རིགས་ལྔ་ལ་གཟིགས་ནས་ཡུལ་ལ་གཟིགས་པ་རིགས་ལ་གཟིགས་པ་ཡབ་ཡུམ་ལ་གཟིགས་པ་ལྔ་ལ་གཟིགས་ནས། རིགས་ལ་གཟིགས་པ། ཡུལ་ལ་གཟིགས་པ་ཡུམ་ལ་གཟིགས་པ་ཟེར་བྱ་བ་གཟིགས་ཡུམ་ད་ག་ས་ལ་འཁྲུངས་ཀྱི་མ་རེད་བ། ཡུམ་དེ་ཡང་ད་སྐྱེ་དམན་ཡིན་པ་སྐྱོན་ལྡན་སྐྱེ་དམན་གྱི་སྐྱོན་གཅིག་ཀྱང་མེད་མཁན་དཔེ་མི་སྲིད་སྐྱེ་དམན་ཡག་པོ་དེ་ལ་མ་འཁྲུངས་ཀྱི་མ་རེད་བ། རིགས་ལ་གཟིགས་ནས་ད་རིགས་ཡུམ་ལ་གཟིགས་རིགས་ལ་གཟིགས་པ་ཟེར་ན་ཤཱཀྱའི་རིགས། ཤཱཀྱའི་རིགས་རྒྱལ་རིགས་རེད། ལྷ་རྒྱལ་རིགས་ཡིན་པ་ཡོད་པ་རྒྱལ་པོ་རིགས་བཞིའི་ནང་ནས་རྒྱལ་པོའི་རིགས་ལ་གཟིགས་ལ་རྒྱ་གར་ལ་རིགས་བཞི་ཡོད་རེད། རྒྱལ་པོའི་རིགས་དམངས་རིགས་རྗེའུ་རིགས་བྲམ་ཟེ་རིགས་ཟེར་ཏེ་བར་ལ། རྒྱལ་པོའི་རིགས་ལ་གཟིགས་ནས་ཀྱང་འདུག་རིགས་ལ་གཟིགས་ནས་རིགས་ལ་རིགས་ཡག་པོ་ཅིག་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི་སངས་རྒྱས་བཅོམ་ལྡན་འདས་ཡུམ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་ལྷུམས་ཀྱི་ལྷུམས་ཀྱི་ལྷ་མོ་སྒྱུ་འཕྲུལ་མའི་ལྷུམས་སུ་ལྷ་མོ་སྒྱུ་འཕྲུལ་མའི་ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷ་ཡུལ་ལ་ལྷ་ཡུལ་ནས་མཛད་པ་སྟེང་དུ་རྫུ་འཕྲུལ་དབང་གིས་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ལ་ག་འདྲ་འཛུལ་ལ་ཟེར་ལབ་པ་ཡིན་ན་གླང་པོ་ཆེ་གི་གླང་པོ་ཆེ་ཡུམ་གྱི་གཉིད་ལམ་ལ་གླང་པོ་ཆེ་གི་ཡུམ་ཁོ་རང་གི་ལྷུམས་སུ་ཞུགས་པའི་གཉིད་ལམ་བསྟན་པ་རེད། དེ་གར་དེ་དངོས་སུ་ཁོ་རང་སངས་རྒྱས་ཀྱི་མཛད་པ་དེ་ནི་མར་འཛུལ་རུ་ཕེབས་འགྲོ་གི་ཡོད་རེད། འོ་དོ། ལྷུམས་སུ་ཞུགས་པ་ཟེར་ན་སྤུ་གུ་ཆགས་ས་གི་ཞུགས་པ་ཟེར་ན་འཛུལ་བ་རེད། བོ་ཤ་ཞིག་ཞུགས་ག་ས་ཞུགས་ཟེར་ན་གདན་སྒང་ལ་ཞུགས་པ་རེད་བ། ཤ་ཞིག་ཞུགས་ག་ས་ཞུགས་ཟེར་ན་ཨིག་ཚང་ནང་འཛུལ་ཙི་ཙི་ཨིག་ཚང་ནང་ལ་ཞུགས་སོང་འཛུལ་སོང་ཟེར་དང་འཛུལ་ཞུགས་ཟེར་འདུག་བ། ང་ཚོ་ནམ་རྒྱུན་སློབ་གྲྭ་ལ་འཛུལ་ཨེཌ་མི་ཤན་ལེན་ཡ་དེ་ཁྱེད་རང་ཚོ་ཨེཌ་མི་ཤན་ལེན་པ་ཟེར་ཨེཌ་མི་ཤན་ཟེར་ཡ་དེ་ལ་ང་འཛུལ་ཞུགས་ཨང་གྲངས་ཟེར་འདུག་བ། འོ་དེ་ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ། འོ་དེ་སློབ་བུ་ཀླུ་སྒྲུབ་གསུངས་ཡོད་འདུག་བ། ལྷ་ཡི་དོན་ལྷ་རྣམས་དོན་མཛད་ལྷ་ཡི་དོན་མཛད་ལྷ་ལ་བཞུགས་པའི་སྐབས་ལ། དེ་ནི་མི་ཡུལ་ལ་ཕེབས་པའི་དུས་ཚོད་ལ་ཕེབས་སྐབས་ལ་གླང་པོ་ཆེ་གི་གླང་པོ་ཆེ་གཅིག་གི་རྫུ་འཕྲུལ་དུ་གླང་པོ་ཆེ་གཅིག་ལ་བརྫུས་ནས་དེ་ལ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་རིགས་ལ་རིགས་བཞིའི་ནང་ནས་རྒྱལ་པོའི་རིགས་སུ་ཆེ་རྒྱལ་པོའི་རིགས་ཀྱི་ནང་ནས་ཡུམ་གྱི་མཚན་ལ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་རེད་པས། ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ་ལོ། ལྷུམས་སུ་ཞུགས་པ་མཛད་པ་གཅིག་བྱས། ད་དེ་ཞུགས་དེ་ལ་སངས་རྒྱས་པའི་མཛད་པ། ཐོག་མ་མེད་ན་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། དུ་བ་དཔེ་མི་སྲིད་ཐོག་ཏུ་མ་མེད་པ་དེ་སངས་རྒྱས་གོ་འཕང་ཐོབ་པའི་ས་ལས་སླ་པོ་ཡོད་མ་རེད་བ། བསྐལ་པ་སྟོང་ཕྲག་མང་པོ་སྔོན་ནས་ལོ་དྲུག་ག་མ་ནོར་བསོད་ནམས་ཡེ་ཤེས་དང་སོགས་མང་བསོད་ནམས་མང་པོ་བསོད་ནམས་དང་ཡེ་ཤེས་སོགས་མང་པོ་བསགས་དགོས་ཀྱི་ཡོད། བྱས་ཙང་དུས་ཐོག་མ་མེད་པ་ནས། ཐོག་མ་མེད་ནས་འབད་པ་དང་ཐོག་མ་མེད་དུས་ཐོག་མ་མེད་པ་ནས་དུས་ཚོད་མང་པོ་སྔོན་ནས་ཀྱི་འབད་བརྩོན་བྱས་པའི་གི་དེ་དོན་དག་འབད་བརྩོན་བྱས་པ་དེ་གྲུབ་འབྲས་ཡོང་ཡག་གི་ཆེད་དུ་མ་ག་དྷ་ཟེར་དུས་ང་ཡུལ་གྱི་མིང་རེད། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། ཡུལ་མ་ག་དྷ་ལ་བྱང་ཆུབ་ཤིང་ཟེར་ན་བྱང་དུ་བོ་དྷི་ཊི་རི་ཟེར། དེ་ན་ང་རང་ཚོ་འདི་བོད་ཁུལ་བུ་ཕྲུག་ཁྱིམ་སྡེ་གི་ཐབ་ཚང་གི་མདུན་ལ་ཤིང་སྡོང་ཆེན་པོ་འོ་དེ་བྱང་ཆུབ་ཤིང་རེད། འོ་དེ་ལོ་མ་གཅིག་པུ་གཅིག་རྐྱང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཐོག་མ་སངས་རྒྱས་ས་དེ་བྱང་ཆུབ་ཤིང་གི་འོག་ལ་སངས་རྒྱས་རེད་འདུག་མ་ག་དྷ་ཡུལ་གྱི་མིང་མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་སྐྱིལ་ཀྲུང་དང་སྐྱིལ་ཀྲུང་ཟེར་ང་ཚོ་སྐྱིལ་ཀྲུང་ལྟ་གི་ཡོད་བ། རྐང་པ་བརྐྱངས་ནས་མ་སྐྱིལ་ཀྲུང་བཏང་ནས་བསྡད་ཟེར་བ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། འོ་སྐྱིལ་ཀྲུང་དེ་འདྲ་བཞུགས་ནས་བྱས་ཙང་དེ་སངས་རྒྱས་བཅོམ་ལྡན་འདས་མ་ག་དྷའི་ཡུལ་གྱི་ཡ་བྱང་ཆུབ་ཤིང་གི་འོག་ལ་སྐྱིལ་ཀྲུང་དེ་འདྲ་བཞུགས་ནས་སྐྱིལ་ཀྲུང་མངོན་པར་ག་ཟེར་སྐྱིལ་ཀྲུང་མི་གཡོ་དཔེ་མི་སྲིད་བརྟན་པོ་བྱས་ནས་བཞུགས་ནས། སྐྱིལ་ཀྲུང་མི་གཡོ་མངོན་པར་ག་ཟེར། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ད་དུ་བྱང་ཆུབ་ཟེར་དུས་ང་ཤེས་བྱ་ཡོན་ཏན་རྟོགས་ཡ་ཡོད་པ་རྟོགས། རྟོགས་ཡ་ཡོད་པ་རྟོགས་ཡ་ཡོད་པ་ཤེས་དགོས་ཡ་ཐམས་ཅད་ཤེས། འོ་ད་རྟོགས་དགོས་ཡ་ཐམས་ཅད་བྱང་ཆུབ་དང་སངས་རྒྱས་གཅིག་པ་གཅིག་གི་བྱང་ཆུབ་པ་སངས་ཐམས་ཅད་མཁྱེན་ཏེ། ཐམས་ཅད་མཁྱེན་པ་བྱས་ལ་དེ་སངས་རྒྱས་སངས་རྒྱས་ཀྱི་མཚན་ལ་ཐམས་ཅད་མཁྱེན་པ་ཟེར་དོ། ཐམས་ཅད་མཁྱེན་པ་ཟེར་བྱང་ཆུབ་ཟེར་དུས་ཚང་མ་མཁྱེན་མཁན་ཅིག་ལ་སངས་རྒྱས་ཟེར་བ་རེད། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ། རྟོགས་ཡག་ཐམས་ཅད་རྟོགས་ཡག་ཐམས་ཅད་རྟོགས་ཏེ་ངེས། ཤེས་བྱ་ཐམས་ཅད་ཁོང་དུ་ཆུད་དེ་ངེས། ཤེས་བྱ་འདི་གཅིག་གི་མེད་ལག་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན། དཔེར་ན་ཁྱེད་རང་ཚོ་ལག་པའི་ནང་ལ་སྲན་མ་ཅིག་ཡོད་པ་ཡིན་ན་ཕྱོགས་ཐམས་ཅད་མཐོང་གི་རེད་བ། སངས་རྒྱས་ཀྱི་ཤེས་བྱ་ཐམས་ཅད་ལག་པའི་ནང་ལ་ཅ་ལག་ཆུང་ཆུང་ཅིག་བཞག་པ་ཡིན་ན་ཚང་མ་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། སངས་རྒྱས་ཀྱི་མཁྱེན་པ་གང་ཟེར་ལག་པའི་མཐིལ་ལ་སྐྱུ་རུ་ར་བཞག་པ་ན་སྐྱུ་རུ་ར་ཟེར་བའི་སྒང་ལ་ཙིག་རུ་འདྲ་བ་ཞིག་ཡོད་རེད། ཆུང་ཆུང་ཅིག་ང་ཚོ་སྲན་མ་ལ་དཔེ་བཞག་འདོད་རེད། ལག་པའི་ནང་ལ་སྲན་མ་བཞག་པ་ཡིན་ན་སྲན་མ་གི་ཕྱོགས་ཐམས་ཅད་མཐོང་གི་རེད། འོ། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ཅིང་། བྱང་ཆུབ་རྫོགས་པ་ཟེར་ན་སངས་རྒྱས་གོ་འཕང་ཐོབ་པ་དེ་ལ་ཕྱག་འཚལ་གྱི་ཡིན། སངས་རྒྱས་པའི་མཛད་པ་རེད། གཉིས་བྱས། ད་གསུམ་པ་དེ་ག་ཟེར་ན་མྱ་ངན་འདས་པའི་མཛད་པ་ཡིན་པ། མྱ་ངན་ལས་འདས་པའི་མཛད་པ་ཡིན་པ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་ང་རང་ཚོ་ལེ་ལོ་ཅན་དེ་ཚོ་ག་དུས་ཡིན་པ་ཡིན་ན་སེམས་ཉིད་ཆོས་སེམས་ཉིད་བྱེད་མཁན་སྣང་ཉིད་བྱེད་སོགས་ལེ་ལོ་ཁ་སང་ལེ་ལོ་རྣམ་པ་གསུམ་ཡོད་བ། འོ་དེ་ལེ་ལོ་རེད། བདག་ཉིད་བརྙས་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། འོ་དེ་ལོ་གསུམ་པོ་ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། དེང་སང་ང་རང་ཚོ་ ང་ཚོ་གང་ཟག་ཕལ་པ་ད་འཛམ་གླིང་འདིའི་ནང་ལ་བསྡད་ཡ་མེད་པ་ཨ་ཅང་ཅང་ཡིན་ད་ཡིན། སངས་རྒྱས་ཡིན་པ་ཡིན་ན་འཛམ་གླིང་འདིའི་ནང་ལ་བཞུགས་ཡ་ཡོད་མ་རེད། བཞུགས་ཡ་ཡོད་མ་རེད་ཟེར་བསྟན་ཡ་གི་ཆེད་དུ་སངས་རྒྱས་ཡང་མྱ་ངན་འདས་ཡ་གི་མཛད་པ་བསྟན་པ་རེད་ལབ་རེད། དེ་དང་ང་ཚོ་ག་རེ་གོ་བ་ཐེབས་དགོས་པ་རེད། སངས་རྒྱས་འཛམ་གླིང་འདི་ན་བཞུགས་ཡ་གི་གོ་སྐབས་མེད་པ་ཡིན་ན་ང་ཚོ་ད་བསྡད་ཡ་གི་གོ་སྐབས་ག་རེ་ཡོད་རེད་བསམ། ཆོས་བྱེད་ཡ་གི་བསམ་བློ་འཁོར་ཡ་གི་ཆེད་དུ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ། ལེ་ལོ་ཅན་ང་རང་ཚོ་དེ་ཚོ་ཆོས་བྱེད་ཡ་གི་མི་ཅན་གི་དེ་ཚོ་ཆོས་བྱེད་ཡ་ལ་སྐུལ་མ་བཏང་ཡ་གི་ཆེད་དུ། རྩྭ་མཆོག་གྲོང་ཟེར་ཀུ་ཤི་ན་གར་ད་ཚ་ཏན་ཏན་མཇལ་ས་ཡོད་རེད། ཀུ་ཤི་ན་གར་ཟེར་ཅིག་ཅང་ཁྱེད་ཚོ་མཇལ་མྱོང་བ་ཡོད་རེད། ཀུ་ཤི་ན་གར་ཀུ་ཤི་ན་གར། ཀུ་ཤ་ན་གར་མ་རེད་ད། ང་རང་ཚོ་འདི་ཀུ་ཤི་ན་གར་ཟེར་རེད། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ་ཀུ་ཤི་ན་གར་ཟེར་དེ་རོ། རྩྭ་མཆོག་གྲོང་ཟེར་དེ་ང་ཚོ་ཀུ་ཤི་ན་གར་ཟེར་དེ་བོད་སྐད་ལ་བསྒྱུར་བ་ན་རྩྭ་མཆོག་གྲོང་ཟེར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ་འཆི་མེད་རྡོ་རྗེ་ལྟ་བུ་སྐུ་གཤེགས་ནས། འཆི་མེད་རྡོ་རྗེ་ལྟ་བུ་སྐུ་གཤེགས་ནས་མྱ་ངན་འདས་པ་མཛད་ལ་ཕྱག་འཚལ་ལོ། མདོར་བསྡུ་བས་ན་རྩྭ་མཆོག་གྲོང་གི་ནང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12ཀྱི་ནང་ནས་མྱ་ངན་ལས་འདས་པ། མྱ་ངན་ལས་འདས་པའི་མཛད་པ་བསྟན་པ་རེད། འོ་དེ་དུས་ཆེན་གསུམ་དེ་རེད། ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་འདས་པའི་མཛད་པ། དེ་ངེས་པར་དུ་མཁྱེན་དགོས། དུས་ཚོད་གསུམ་འཛོམས་ག་རེ་ཟེར་ལབ་པ་ཡིན་ན། ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། འོ་དུས་ཚོད་གསུམ་རེད། ད་ཁ་ཤས་ཀྱིས་དུས་ཚོད་བཞི་ཡང་གསུང་དགོས་ཞུ་ཡིན་པ་ངས། ག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཚེས་པ་8ཉིན་མོ་དེ་རབ་ཏུ་བྱུང་བ་རེད། འོ་དེའི་དུས་ཆེན་ཡང་སྲུང་བརྩི་ཞུ་དགོས་ཟེར་ལབ་ཡིན་པ། བྱས་ཙང་དེ་ཚེས་དེ་གསུམ་དེ་ཚེས་པ་15རེད་ད། སངས་རྒྱས་པའི་མཛད་པ། ག་ཟེར་འདི། ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་འདས་པའི་མཛད་པ་དེ་ག་རེ། དུས་ཚོད་གསུམ་དེ་ཚེས་བོད་འདི་དེ་རིང་རང་བོད་ཟླ་4པའི་གི་ཚེས་15། ད་ཚེས་8ལ་ང་ཚོ་དེ་སྔོན་ལ་ཚེས་8ཉིན་མོ་སངས་རྒྱས་བཅོམ་ཟླ་བ་འདིའི་གི་བོད་ཟླ་4པ་གི་ས་ག་ཟླ་བའི་ཚེས་8ཉིན་མོ་དེ་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་བ། ང་ཚོ་མི་ཕལ་པ་ཞིག་ཡིན་ན་ང་ཚོ་གྲྭ་པ་བྱེད་པ། གྲྭ་པ་སྒྲུབ་པ་ཟེར་གྱི། འོ་བཙུན་པ་བྱེད་པ། འོ་དེ་འདི་དོ། མྱ་ངན་འདས་པ། འཁོར་བའི་ཆགས་པ་སྙིང་པོ་འབད་གཟིགས་ནས། ཁྱིམ་ལས་བྱུང་ནས་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ། མདོ་སྡེ། ཉེ་ག་ས་འདི་འཁོར་བའི་ཆགས་པ་སྙིང་པོ་འབད་གཟིགས་ནས། སངས་རྒྱས་བཅོམ་ལྡན་འདས་དགུང་ལོ་39བར་དུ། 29བར་དུ། 29བར་དུ་ཡིན་པ་ཕལ་ཆེར་རྒྱལ་སྲིད་བསྐྱངས་ནས་བཞུགས་པ་རེད་བ། རྒྱལ་སྲིད་རྒྱལ་པོ་བྱས་ནས་བཞུགས་པའི་སྐབས་ལ་རྒྱལ་པོ་བྱས་ནས་བསྡད་ཡ་དེ་ལ་ད་སྤྱིར་བཏང་སྙིང་པོ་མི་འདུག་ཁོ་ཅིག་རྒྱལ་པོ་ཅིག་སྐྱིད་པོ་ག་དེ་བསྡད་པ་ཡིན་ན་སླད་མ་འོངས་པ་གྲོངས་འགྲོ་བའི་སྐབས་ལ་ཅིག་ཁྱེར་ཡ་ཡོད་མ་རེད། དེ་ལས་ད་དངོས་གནས་འབད་བརྩོན་བྱས་ནས་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་སེམས་ཅན་གྱི་དོན་ཆེན་པོ་མཛད་ཐུབ་ཀྱི་རེད་དགོངས་ནས། བྱས་ཙང་དེ་འཁོར་བའི་ཆགས་པ་སྙིང་པོ་མེད་ཟེར། འཁོར་བའི་ལས་ཀ་དེ་ལ་སྙིང་པོ་མེད་པ་ཆོས་མི་འདུག་བསམ་ནས་སྙིང་པོ་མེད་པ་ཤེས་ནས། འཁོར་བའི་སྤྱིར་བཏང་རྒྱལ་པོ་རྒྱལ་ས་དེ་རྒྱལ་པོ་གཞོན་ནུ་དོན་གྲུབ་ཟེར། རྒྱལ་པོ་ག་ས་རྒྱལ་པོ་ཟས་གཙང་མའི་སྲས་གཞོན་ནུ་དོན་གྲུབ་ཟེར། ཁོ་རང་གི་མཚན་ལ་གཞོན་ནུ་དོན་གྲུབ་རེད་བ། ཆུང་དུས་སྐབས་ལ་སངས་མ་རྒྱས་པའི་སྔོན་ལ་གཞོན་ནུ་དོན་གྲུབ་ཁོང་རང་ལ་སྐྱིད་པ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་དེའི་དུས་འཁོར་བའི་བྱ་བ་དེ་ལ་སྐྱིད་པོ་མི་འདུག་བསམ་ནས་སྙིང་པོ་མེད་པ་གཟིགས་ནས། ཁྱིམ་ལས་བྱུང་ནས། ཁྱིམ་ལ་ད་ཐོན་ཕྱིན་ནས། ནང་ནས་བྲོས་ཕྱིན་ནས། ཡར་དང་ཡུང་ཧ་མ་གོ་ཕྱིན་བྲོས་ཕྱིན་པ་རེད་བ། ཁྱིམ་ལས་བྱུང་ནས་མཁའ་ལ་གཤེགས་ནས་ཀྱང་། ད་མདོ་མཁའ་ལ་གཤེགས་སྤྱིར་བཏང་ཁ་སང་ནམ་མཁའ་ཟེར་བ་ད་ནམ་མཁའ་ལ་གཤེགས་པ་དེ་གལ་ཡོད་མ་རེད། ཡིན་ནང་ནས་བྲོས་ཕྱིན་ནས་ཞེ་ས་མ་ཞུས་པ་ཡིན་ན་གྲྭ་པ་བྱེད་ཀྱི་ཆེད་དུ། རབ་བྱུང་བྱེད་ཀྱི་ཆེད་དུ་ནང་དུ་ཕེབས་བྱས་ནས་ག་པར་ཕེབས་པ་རེད། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལ་ཉིད། མཆོད་རྟེན་རྣམ་དག་ཟེར་དེ་གཅིག་མཇལ་ཡག་འདུག་སྔོན་མ་ང་ལོ་ཕ་སར་ལོ་བཞི་ལྔ་ཞིག་ངས་གནས་མཇལ་འགྲོ་བའི་སྐབས་ལ་རྒྱ་གར་དེ་ང་ཚོ་དེ་མོ་ཊ་ནང་འགྲོ་ས་རྒྱ་གར་དེ་ཁྲིད་བྱུང་རེད་བ། ད་སངས་རྒྱས་བཅོམ་ལྡན་འདས་རབ་ཏུ་ཐོག་མ་ཐོག་མ་གྲྭ་པ་སྒྲུབ་ས། བཙུན་པ་གང་ཟག་རབ་ཏུ་བྱུང་ས་གི་གནས་དེ་རེད་ཟེར་གྱི་འདུག་འོ་དེ་མཆོད་རྟེན་ཅིག་ཡོད་ས་ར། མཆོད་རྟེན་ཤུལ་ཅིག་འདུག་དེང་སང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད་ཟེར། མཆོད་རྟེན་རྣམ་དག་ཏུ་ཁོང་རང་ཉིད་དུ་ཉིད་རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ། སྤྱིར་བཏང་གྲྭ་པ་བྱེད་པའི་སྐབས་ལ་དཔེར་ན་དབུ་སྐྲ་གཙུག་ཕུད་ཕུལ་ཟེར་བ་ར། དབུ་སྐྲ་དེ་བླ་མ་གཅིག་གི་སྐུ་མདུན་ལ་དབུ་སྐྲ་དེ་ཏོག་ཙམ་ཕར་ལ་ཞལ་འཛོམས་ཀྱི་གཏུབ་ཀྱི་ཡོད་ར། དེ་གཞི་ནས་སུ་བ་མིང་བ་ནི་དང་པོ་ང་ཚོ་མིང་ལ་ཟླ་བ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཡང་གྲྭ་པ་སྒྲུབ་པའི་ཆེད་ལ་ད་བླ་མ་དེ་མིང་གཞན་པ་གནང་གི་འདུག་དེ་ལ་སོགས་པ་མེད་པ་བྱས་ནས་ཁོང་རང་རང་ཉིད་རང་ལ་མཆོད་རྟེན་སྙིང་དུ་མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། ཁོང་རང་ལས་རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ། སོ་འདི་བར་དུ་དེ་རིང་ངས་བཤད་ཡ་དེ་ས་ག་ཟླ་བའི་དུས་ཆེན་གསུམ་འཛོམས། དུས་ཚོད་ཁྱད་པར་ཅན་གསུམ་འཛོམས་ཡིན་པའི་རྒྱུ་མཚན། སྤྱིར་བཏང་ས་ག་ཟླ་བ་ཟེར་ཡ་དེ་བོད་ཟླ་4པའི་མིང་བྱས། ས་ག་ཟླ་བ་འདིའི་ནང་ལ་དུས་ཆེན་གསུམ་འཁེལ་གྱི་ཡོད་པ་ལ་བརྟེན་ནས་ཚེས་པ་15ཉིན་མོ་སངས་རྒྱས་པའི་མཛད་པ་མ་ད་ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་འདས་པའི་མཛད་པ་གསུམ་བྱས། ཡིན་ན་ཁ་ཤས་ཀྱིས་ཡང་ཚེས་8ཉིན་མོ། ཚེས་8ཉིན་མོ་དེ་རབ་ཏུ་བྱུང་བའི་མཛད་པ་ཡང་ཟླ་བ་འདིའི་ནང་རེད་ཟེར། སྤྱིར་ན་ཚེས་15ཉིན་མོ་དེ་ལྷུམས་སུ་ཞུགས་པ། སངས་རྒྱས་པ། མྱ་ངན་འདས་མཛད་པ་རེད། བྱས་ཙང་འདིའི་ཟླ་བ་འདིའི་མིང་ལ་འབུམ་འགྱུར་ཟླ་བ་ལབ་དགོས་ཡོད་རེད་ལབ། འབུམ་འགྱུར་ཟླ་བ་ལབ་དགོས་ཚུལ་ག་ཟེར་ལབ་པ་ཡིན་ན། དགེ་བ་བྱས་པ་ཡིན་ན་འབུམ་ཆགས་འགྲོ་གི། སྡིག་པ་བྱས་པ་ཡིན་ན་སྡིག་པ་འབུམ་ཆགས་འགྲོ་བའི་རྒྱུ་མཚན་ལ་བརྟེན་ནས། བྱས་ཙང་འབུམ་འགྱུར་ཟླ་བ་ཡང་ཟེར་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་སུ་ཡིན་པ་ཡིན་ན་ཡང་སྤྱིར་བཏང་ཁོ་ནམ་རྒྱུན་དུ་སེམས་པ་དཀར་པོ་བྱེད་ཡ་དང་། མི་ལ་ཕན་སེམས་བྱེད་ཡ་དང་། གྲོང་པ་ཁྱིམ་མཚེས་ཡིན་ན་རེད། རང་ལས་སྐྱོ་བ་ཡིན་པ་ཡིན་ན་ཐམས་ཅད་ལ་ཕན་སེམས་བྱེད་གནད་འགག་ཆེན་པོ་རེད། དེ་ཡིན་ན་ དམིགས་བསལ་གྱི་དེ་ཉིན་མོ་དེ་ནམ་རྒྱུན་ཁྱེད་རང་སེམས་འཚུབ་ཙམ་ཡོད་པ་ཡིན་ན་ཡང་དེ་སེམས་པ་ཅིག་སེམས་པ་ག་ས་སེམས་པ་དུལ་པོ་མེད་པ་ཡིན་ན་ཡང་སེམས་པ་དེ་རྩུབ་པོ་ཡོད་པ་ཡིན་ན་ཡང་སེམས་གྱོང་པོ་ཡོད་པ་ཡིན་དེ་ཉིན་མོ་དེ་ད་དེ་རིང་དཔེ་མི་སྲིད་ཀྱི་དུས་ཆེན་ཁྱད་པར་ཅན་ཡིན་བསམ་ནས་དགེ་བའི་ལས་ཀ་གཅིག་བྱས་པ་ཡིན་ན་འབུམ་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་དགེ་རྩ་ཟེར་བ་ནང་བཞིན་སློབ་ཚན་བསླབ་ཡ་མཚམས་བཞག་ནས་ངས་ཁྱེད་རང་ཚོ་ལ་ས་ག་ཟླ་བ་གི་དུས་ཆེན་ངོ་སྤྲོད་འདི་བྱས་པ་ཡིན། སྤྱིར་བཏང་རྒྱས་པོ་བཤད་ཡ་ཡོད་དེ་རྒྱས་པོ་ངས་བཤད་ཤེས་ཀྱི་མ་རེད། ཡིན་ནའི་ད་ལྟ་འདིའི་ནང་ལ་དུས་ཆེན་གསུམ་འཛོམས་འབུམ་འགྱུར་ནག་པ་ལབ་ཀྱི་རྒྱུ་མཚན་ཡང་ཚེས་8ལ་རབ་གཏུམ་པོ་ཆེ་མཛད་པ་དེ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པའི་གི་ང་རང་ཚོ་བཤེས་སྤྲིང་། བཤེས་སྤྲིང་མཛད་པ་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཡོད་མེད། སངས་རྒྱས་བཅོམ་ལྡན་འདས་མཛད་པ་12ལ་བསྟོད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12ལ་སློབ་དཔོན་ཀླུ་སྒྲུབ་ཀྱིས་བསྟོད་པ་གནང་ཡོད། བསྟོད་པ་གནང་ཡོད། བསྟོད་བསྔགས་གནང་ཡོད། འོ་དེ་བསྟོད་བསྔགས་ལྟ་བུའི་ནང་ནས་བསྟོད་བསྔགས་གནང་བའི་ནང་ནས་ངས་ཀྱི་ལྷུམས་སུ་ཞུགས་པའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། རབ་ཏུ་བྱུང་བའི་མཛད་པ་ཞེས་དེ་ངས་ཟུར་འདོན་བྱས་ནས་ཁྱེད་རང་ཚོ་ལ་ཞུས་ཡོད། དེ་ངེས་པར་དུ་ངེས་པ་བྱེད་རོགས་གནང་། ངེས་པ་དང་ཆབས་ཅིག་ཏུ་འདི་ནང་ལ་ད་ལྟ་ང་རང་ཚོས་ཁྱེད་རང་ཚོ་འདི་ཉན་ཚར་བ་དང་བྲིས་ཚར་བ་དང་བྲིས་དེབ་ནང་བྲིས། སྤྱིར་བཏང་སློབ་ཚན་འདི་ཡིག་ཚད་ཡོང་སྐད་ཆ་གང་མ་རེད། དེ་བྲིས་ནས་བྱས་ཙང་ཕར་ང་དྲི་བ་བཏང་གི་ཡིན། དྲི་བ་བཏང་བ་དང་ལན་བྱས། ལན་དེ་ཡང་ལན་ཡོད་པ་ཙམ་མ་ཡིན་པའི་སེམས་ནང་ལ་དེ་རིང་ནས་བཟུང་ནས་ས་ག་ཟླ་བ་ནམ་ཡིན་ལ་གང་སེམས་ལ་འགུལ་སྐྱོད་ཐེབས་ནས་གང་བྱས་ས་ག་ཟླ་བ་ཉིན་མོ་ང་གཟབ་གཟབ་བྱེད་དགོས་ཡ་བསམ་པ་ཅིག་དངོས་གནས་བྱས་ན་ང་ཚོ་བོད་པ་ཤ་ལ་དགའ་བོ་རེད། དེ་ནས་ས་ག་ཟླ་བ་དུས་ཆེན་འདི་གི་ས་ག་ཟླ་བའི་ཟླ་བ་དེ་ཟླ་བ་གང་ཚང་དམར་ཟས་ལོངས་མ་སྤྱོད་པ་དེ་ཡག་པོ་ཡོད། དེ་མ་བྱུང་བ་ཡིན་ན་ཚེས་15བར་དུ་བསྡད་ཐུབ་ན་ཡག་པོ། དེ་མ་བྱུང་བ་ཡིན་ན་ཚེས་15ཉིན་མོ་དེ་དེ་རིང་དེ་ཁྱོན་ནས་ཤ་ལ་སོགས་པ་རྩ་བ་ཉིད་ནས་མ་ཟ་བ་བྱས་ནས་དཔེ་མི་སྲིད་སྡོམ་པ་ཡག་པོ་སྲུང་ནས་བསྡད་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། དེ་ཚང་མ་ཡག་པོ་གསན་ཡོད་པའི་རེ་བ་ཞུ་གི་ཡོད། དེ་ཚང་མ་ལ་སླར་ཡང་འཚམས་འདྲི་ཡོད། ཐུགས་རྗེ་གནང་།